བརྟེན་ནས་བགྲོད་པར་འགྱུར་བ་ཡིན་པའི་ཕྱིར་ན། དེ་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་སངས་རྒྱས་ཀྱི་གོ་འཕང་ཐོབ་བྱེད་ཀྱི་ལམ་གཅིག་ཡོད་རྒྱུ་དེ་འདི་ཡིན། འདི་མ་ཡིན་པ་འདི་ཕར་བཞག་ཚར་དུས་དེ་ལས་གཞན་པའི་ལམ་གཉིས་པ་ཞིག་ཡོད་མི་སྲིད། འདི་གི་རྩིས་ཟིན་པའི་དགེ་བའི་རྣམ་གྲངས་ནི་མང་པོ་ཅིག་ཡོད་ཆོག་རེད་མ་གཏོགས། འདི་གི་རྩིས་མ་ཟིན་པའི་དེ་ནི་སངས་རྒྱས་ཀྱི་ལམ་བགྲོད་བྱེད་ཀྱི་ཐབས་གཉིས་པ་གཞན་ཡོད་མི་སྲིད་པས་ན་བགྲོད་པ་གཅིག་པའི་ལམ་གསུངས་པ་རེད། འདི་ལྟ་བུ་ལ་བརྟེན་ཏེ་གནས་པར་བགྱིའོ་ཞེས་བསམས་ལ། དེ་ཡང་བདག་བདེ་བ་འདོད་པ་ལྟར་དུ་སེམས་ཅན་དུ་གཏོགས་པ་ཐམས་ཅད་ཀྱང་བདེ་བ་འདོད་པ་ཤ་སྟག་ཡིན་པས། གོང་དུ་ཡང་བཤད་ཟིན་པ་བཞིན་དུ་དེ་ནི་རང་གི་བདེ་བ་འདོད་འདུག་ན། དེ་ནི་དེ་དང་འདྲ་སེམས་ཅན་ཡོད་ཚད་ཐམས་ཅད་ཅིག་ཅར་བདེ་བ་འདོད་ལེ་རེད་མ་གཏོགས། བདེ་བ་མི་འདོད་མཁན་གྱི་སེམས་ཅན་ཞིག་ཟེར་རྒྱུ་ཅིག་དེ་ནི་ཁམས་གསུམ་འཁོར་བ་འདི་ན་སུ་ཡང་ཡོད་མི་སྲིད་པ་ཡིན་པས། བདེ་བ་འདོད་པ་ཤ་སྟག་ཡིན་པས། དུས་དེ་རིང་ནས་བརྩམས་ཏེ་སེམས་ཅན་ཐམས་ཅད་ཀྱི་བདེ་བ་རྒྱུ་དང་བཅས་པ་ཐམས་ཅད་བདག་གིས་སྒྲུབ་པའི་གྲོགས་དེ་བདག་གིས་བྱ། ཡང་བདག་རང་གི་སྡུག་བསྔལ་མི་འདོད་པ་ལྟར་དུ། ཁམས་གསུམ་གྱི་འཁོར་བ་འདི་ན་སེམས་ཅན་ཡོད་དོ་ཅོག་ཐམས་ཅད་ཀོ་བདེ་བ་སྡུག་བསྔལ་མི་འདོད་པ་ཁོ་ན་ཡིན་མ་གཏོགས། སེམས་ཅན་དུ་གཏོགས་པ་ཐམས་ཅད་སྡུག་བསྔལ་འདོད་མཁན་ཡོད་པ་དེ་འདྲ་ཡོད་མི་སྲིད་པས་ན། ཐམས་ཅད་ཀྱང་སྡུག་བསྔལ་མི་འདོད་པ་ཤ་སྟག་ཡིན་པས། བདག་གིས་དུས་དེ་རིང་ནས་བརྩམས་ཏེ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་རྒྱུ་དང་བཅས་པ་སེལ་བའི་གྲོགས་བདག་གིས་བྱ་ཞེས་ཡང་ནས་ཡང་དུ་ཡུན་རིང་དུ་བསམ་ཞིང་། དེ་ལྟར་གྱུར་ན་རེ་དགའ་སྙམ་པའི་བློ་བཅོས་མ་མ་ཡིན་པ་བཤད་དོ། དེ་ནི་བདག་གཞན་མཉམ་པའི་བྱང་ཆུབ་ཀྱི་སེམས་བསྒོམ་པའི་ཚུལ། གཉིས་པ་དགེ་བ་བསྒོམ་པ་ནི། མྱུར་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པས། བདག་དང་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་བསྒོམ་པ་ལ་འབད་པར་བྱ་དགོས་ཏེ། སྤྱོད་འཇུག་ལས། གང་ཞིག་བདག་དང་གཞན་རྣམས་ནི། མྱུར་དུ་གསད་པར་འདོད་པ་དེས། བདག་དང་གཞན་དུ་བརྗེ་བ་ཡི། བསམ་པའི་དག་པ་བསྐྱེད་པར་བྱ། ཞེས་སོ། གལ་ཏེ་བདག་གཞན་མཉམ་པའི་སེམས་ཙམ་ལ་བརྟེན་ན་བྱང་ཆུབ་འགྲུབ་པར་མི་འགྱུར་རམ་ཞེ་ན། བདག་གཞན་བརྗེ་བ་གི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་མ་བསྒོམས་ནས། བདག་གཞན་མཉམ་པའི་སེམས་ཙམ་ལ་བརྟེན་ན་བྱང་ཆུབ་འགྲུབ་པར་མི་འགྱུར་རམ་ཞེ་ན། མི་འགྱུར་ཏེ། དེ་ཉིད་ལས། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བ་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། ཅེས་སོ། ཟེར། སྤྱོད་འཇུག་གི་ནང་ལས། དེ་ནི་བདག་གཞན་མཉམ་པ་ཙམ་བསྒོམས་ནས་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་མ་བསྒོམས་ན། བདག་གཞན་བརྗེ་བའི་ཉམས་ལེན་མ་བྱས་ན་སངས་རྒྱས་མི་ཐོབ་པའི་རྒྱུ་མཚན་འདི་གསུངས་ཡོད་རེད། བདག་གི་བདེ་བ་དང་གཞན་གྱི་སྡུག་བསྔལ་དག། གཞན་གྱི་སྡུག་བསྔལ་རང་ལ་ཚུར་ལེན། རང་གི་བདེ་བ་གཞན་ལ་ཕར་སྦྱིན་པའི་སྒོ་ནས་ཡང་དག་པར་བརྗེ་བ་མ་བྱས་ན། དེ་ནི་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཉིད་དུ་མི་འགྲུབ་ཅིང་། གནས་སྐབས་སྲིད་པ་ཁམས་གསུམ་འཁོར་བ་འདི་ན་འཁོར་བའི་ཚེ་ན་ཡང་བདག་གཞན་བརྗེ་བ་མ་བསྒོམས་ན། དེ་ནི་འཁོར་བའི་བདེ་བ་ཡང་ཐོབ་མི་ནུས་པས་ན་འཁོར་བ་ན་ཡང་བདེ་བ་མེད་ཅེས་སོ། དེའི་རྒྱུ་མཚན་སེམས་ཅན་ཐམས་ཅད་ཐོག་མ་མེད་པ་ནས་མ་དྲིན་ཅན་དུ་གྱུར་པ་ཤ་སྟག་ཡིན་པས། སེམས་ཅན་རྣམས་ཐམས་ཅད་རང་ལ་སྔར་ཡང་དྲིན་དུ་ཆེ་ལ། ད་དུང་ཡང་བླ་ན་མེད་པའི་བྱང་ཆུབ་སྒྲུབ་པ། སེམས་ཅན་ལ་རག་ལས་པ་ལ་སོགས་པ་རྒྱུ་མཚན་དུ་མའི་སྒོ་ནས་སེམས་ཅན་རྣམས་ནི་རང་ལ་དྲིན་ཤིན་ཏུ་ཆེ་བ་ཡིན་པའི་ཕྱིར། ཤིན་ཏུ་དྲིན་ཆེ་བ་ཡིན་པའི་ཕྱིར། སེམས་ཅན་གྱི་སྡུག་བསྔལ་རྒྱུ་དང་བཅས་པ་ཐམས་ཅད་རང་ཐོག་ཏུ་ལེན་པ་དང་། རང་གི་འབྲས་བུ་བདེ་བ་དང་རྒྱུ་དགེ་བ་ཐམས་ཅད་སེམས་ཅན་གཞན་ལ་ཕར་སྟེར་བར་སྤྲོ་ཞིང་། དེ་ལྟ་བུའི་འདུན་པ་ཡང་བྱ་དགོས་ཏེ། དགོས་ཀྱི། བསམ་སྦྱོར་དེ་ལྟ་བུ་ལས་ལྡོག་སྟེ། རང་བདེ་བ་ཐོབ་པའི་ཕྱིར་དུ་སེམས་ཅན་གཞན་སྡུག་བསྔལ་ལ་སྦྱར་ན། དེ་ནི་དེ་འདྲ་དེ་གིས་རང་བདེ་བའི་ཕྱིར་དུ་གཞན་སྡུག་ཏུ་བཅུག་ཡ་ལས་རེད་དུས་ལས་སངས་རྒྱས་ཐོབ་པ་ལྟ་ཞོག། དེ་ནི་འཁོར་བ་ལས་ཀྱང་ཐར་མི་ནུས་ཤིང་། རང་བདེ་བའི་ཆེད་དུ་གཞན་སྡུག་བསྔལ་ལ་སྦྱར་བཞག་ན། དེ་ནི་འཁོར་བ་ལས་མི་ཐར་བ་ལྟ་ཞོག། ངན་སོང་ལས་ཀྱང་ཐར་དཀའ་བའི་ཕྱིར་ན། དེ་ནི་འཁོར་བའི་གནས་དེ་ཡང་སྡུག་བསྔལ་འབའ་ཞིག་མྱོང་བར་འགྱུར་ཏེ་གསུངས། སྤྱོད་འཇུག་དེ་ཉིད་ལས། བདག་ཉིད་མཐོ་བར་འདོད་པ་དེ། ངན་འགྲོ་ངན་དང་གླེན་པར་འགྱུར། དེ་ཉིད་གཞན་ལ་སྤོ་བྱས་ན། བདེ་འགྲོ་རིམ་གྲོ་ཐོབ་པར་འགྱུར། བདག་གི་དོན་དུ་གཞན་བཀོལ་ན། བྲན་ལ་སོགས་པ་མྱོང་བར་འགྱུར། གཞན་གྱི་དོན་དུ་བདག་བྱས་ན། རྗེ་དཔོན་ཉིད་སོགས་མྱོང་བར་འགྱུར། ཞེས་གསུངས་ཏེ། བདག་ཉིད་མཐོ་ཞིང་། དེ་ནི་བདག་རང་ཉིད་གཞན་ལས་ཆེས་ཁྱད་པར་དུ་འཕགས་པ་དང་མཐོ་བ་ལ་སོགས་པ་འདོད་པ་དེ། དེ་ནི་རང་གཅེས་འཛིན་གྱི་བློ་ཡིས་ད་དེ་ལྟར་དྲན་འདུག་པ་དེ་ནི་ངན་འགྲོ་ངན་དང་གླེན་པར་འགྱུར་གསུངས་པ་རེད། སྐྱེ་བ་ཕྱི་མ་ལ། དེ་ནི་ངན་འགྲོ་ངན་པའི་གནས་སུ་སྐྱེ་བར་འགྱུར་བ་དང་། དེ་ནི་བརྒྱ་ལ་གལ་སྲིད་མི་ཡི་ལུས་ཐོབ་ན་ཡང་། དེ་ནི་བདག་ཉིད་མཐོ་བ་འདོད། བདག་ཉིད་ཆེ་བ་འདོད། བདག་ཉིད་དྲག་པར་འདོད་པ་གི་གཅེས་འཛིན་གྱི་དབང་གིས་དེའི་རྒྱུ་མཐུན་ལྟ་བུ་གི་རྒྱུ་མཐུན་གྱི་འབྲས་བུ་ལྟ་བུ་ལ་གླེན་པ་ཉིད་དུ་འགྱུར་རོ་གསུངས། ཅི་ཡང་མི་ཤེས་པ་གླེན་པ་ལུག་ལྟ་བུའམ་གཏི་མུག་ཕག་ལྟ་བུར་འགྱུར་བས་ན་གླེན་པར་འགྱུར། ད་དེ་འདྲའི་གཅེས་འཛིན་དེ་གཞན་ལ་སྤོ་བར་བྱས་ཏེ། དེ་ནི་གཞན་མཐོ་བར་འདོད་པའི་བསམ་པ། དེ་ནི་གཞན་མཐོ་བར་གྱུར་ན། གཞན་ཁྱད་པར་དུ་འཕགས་པར་གྱུར་ན། གཞན་གྲགས་པ་དང་ལྡན་པར་གྱུར་ན། གཞན་རྙེད་པ་དང་ལྡན་པར་གྱུར་ན། དེ་ནི་གཞན་མཐོ་རིས་ཀྱི་བདེ་བ་ཐོབ་པར་གྱུར་ན། གཞན་ཐར་པའི་བདེ་བ་ཐོབ་པར་གྱུར་ན་སྙམ་པ་ལ་སོགས་པ་དེ་འདྲ་བྱས་ནས་རང་གཅེས་པར་འཛིན་པ་དེ་ཡལ་བར་དོར། གཞན་གཅེས་པར་འཛིན་པར་བྱས་ན་ནི། དེ་ནི་སྐྱེ་བ་ཕྱི་མ་ལ་བདེ་འགྲོར། ཐོབ་པ་མ་ཟད་བདེ་འགྲོའི་གནས་སྐབས་སུ་ཡང་དེ་ནི་གཞན་གྱིས་ཞྭ་ཕུད་པ་དང་། དེ་ནི་གདན་བཏིང་བ་ལ་སོགས་པའི་བཀུར་སྟི་དང་། དེ་ནི་རྙེད་པ་སྟོབས་པ་སོགས་རིམ་གྲོ་ཐོབ་པར་འགྱུར་རོ། ཡང་བདག་རང་གི་དོན་དུ་གཞན་དག་གཡོག་ཏུ་བཀོལ་བསྡད་ན་ནི་དེའི་འབྲས་བུ་ལ་བརྟེན་ནས་ཚེ་རབས་ཕྱི་མ་རང་ཉིད་བྲན་ལ་སོགས་པ་བྲན་གཡོག་ཏུ་འགྱུར་བ་ལ་སོགས་པ་མྱོང་བར་འགྱུར་ལ། དེ་ནི་གཞན་སེམས་ཅན་གྱི་དོན་དུ་བདག་གི་ལུས་ངག་ཡིད་གསུམ་སེམས་ཅན་གྱི་གཡོག་ཏུ་བཀོལ་ནས་སེམས་ཅན་གཞན་གྱི་དོན་དུ་བདག་རང་ཉིད་བཤས་ཏེ་བདག་གིས་གཞན་ལ་ཕར་བྲན་དུ་བྱས་བཞག་ན་ནི། དེ་ནི་རྗེ་དཔོན་ཏེ་སྐྱེ་བ་ཕྱི་མ་ལ་དེའི་འབྲས་བུ་ལ་རང་ཉིད་རྗེ་དཔོན་ཉིད་དང་གཞན་གྱིས་གོང་དུ་བཀུར་བ་ལ་སོགས་པ་མྱོང་བར་འགྱུར་རོ་ཞེས་སོ། དེས་ན་རང་གཅེས་འཛིན་གྱི་འགོང་པོ་འདི། དྲན་འཛིན་དྲག་པོས་འཕྲལ་དུ་མ་བཏུལ་ན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལྟ་ཞོག་ཚེ་འདི་ཡི་བྱ་བ་ཙམ་ཡང་མི་འགྲུབ་སྟེ། དཔོན་སློབ་དང་གྲོང་ཁྱེར་དང་གསུངས་པ་རེད། དེ་ནི་རང་གཅེས་འཛིན་རང་ཉིད་ཁོ་ན་གཅེས་པར་འཛིན་པའི་གི་དེ་ནི་འཇིག་རྟེན་གྱི་ཁམས་ན་རང་གཅེས་འཛིན་ཤིན་ཏུ་རགས་པའི་མི་དེ་ལ་དེ་ནི་མི་རྒྱུ་དག་སྡུག་མོ་ཟེར་རྒྱུ་དེ་རེད། དེ་ནི་རང་གཅེས་འཛིན་དེ་ཚེ་མི་ཆེ་མི་དེ་ཚོ་ལས་དེ་མི་རྒྱུ་དག་ཡག་མོ་ཟེར་ནས་འཇིག་རྟེན་ན་འོ་ད་རྒྱུ་དག་ཡག་བཙོག་དེ་རང་གཅེས་འཛིན་ཆེ་ཆུང་གི་སྒོ་ནས་བཞག་དགོས་རེད་མ་གཏོགས་འདི་མ་གཏོགས་པ་དེ་རྒྱུ་དག་ཡག་བཙོག་ཟེར་རྒྱུ་ཅིག་གང་ཡང་ཡོད་སྲིད་ལེ་མ་རེད། དེ་བྱེད་དུས་སློབ་དཔོན་དང་གྲོང་ཁྱེར་དང་ཉེ་འབྲེལ་ལ་སོགས་པ་སུ་དང་འགྲོགས་ཀྱང་དེ་ནི་རང་གཅེས་འཛིན་དྲག་པོ་ཡོད་པའི་གང་ཟག་དེ་ནི་གྲལ་ལ་རྩོད། གྲལ་མཐོ་དམན་ལ་རྩོད། ཁྲི་མཐོ་དམན་ལ་རྩོད། དེ་ནི་གདན་བཟང་ངན་ལ་རྩོད། ཟས་ཡག་བཙོག་ལ་རྩོད། ཟས་ཞིམ་མངར་ལ་ཞིམ་བཙོག་ལ་རྩོད། ཐ་ན་ཚིག་མཐོ་དམན་ཙམ་ལ་ཡང་མི་བཟོད་འདུག་རྒྱུ་དེ་རང་གཅེས་འཛིན་ཤིན་ཏུ་ཆེ་བའི་དབང་གིས་ཡིན་པས་ན་འཐབ་རྩོད་ཁོ་ནས་དུས་འདའ། མི་ཚེ་རིལ་པོར་ད་དེ་འདྲའི་བྱས་ནས་རྩོད་པ་བྱས་བྱས་ནས་རྒྱུ་དག་སྡུག་བཟོ་འདུག་རྒྱུ་དེ་གི་ནི་མི་ཚེ་རིལ་པོ་ལ་དེ་ནི་རྒྱུ་དག་སྡུག་ཚར་དུས་འདོད་པའི་དོན་ནི་གཏན་ནས་མི་འགྲུབ་པ། དེ་ནི་ཁོ་རང་གྱེས་རྩོད་རྩོད་བྱེད་དུས་དེ་ནི་འདྲེ་ཡ་གྱེས་མང་མང་རེད། རང་ལ་མི་དགའ་མཁན་གྱེས་མང་མང་རེད་འགྲོ་དུས་ནམ་ཞིག་གི་ཚེ་ན་དགྲ་བོ་འབའ་ཞིག་གི་སྲས་ལ་བསྡད་རྒྱ་མོ་གི་བཟོ་དང་འདྲ་པོ་ཅིག་མ་གཏོགས་འོང་རྒྱུ་ཅི་ཡོད་ལེ་མ་རེད་དུས་འདོད་པ་མི་འགྲུབ་ཅིང་སོ། དེ་ནས་གཞན་ཐམས་ཅད་ཀྱིས་བཟང་པོ་ཉིད་དུ་མཐོང་ནས་གོང་དུ་བཀུར་འོང་ན་དེ་ནས་ཁོ་རང་གྲལ་མཐོ་ས་ལ་སླེབས། གདན་ཡག་ས་ལ་སླེབས། ཤི་ཟས་ཞིམ་ས་ཟ་འདུག་ཆོག་མི་དེ་འདྲ་རེད་འོང་རྒྱུ་རེད་མ་གཏོགས་རྒྱུ་དག་སྡུག་མོ་བྱས་ནས་གཞན་ལས་དེ་ཚོ་གི་ཆེད་དུ་རྩོད་པ་ད་ལྟ་བྱས་བསྡད་ན་གཞན་གྱིས་ཁྱོད་བཟང་པོ་ཉིད་དུ་མཐོང་ལེ་མ་རེད་དུས་མ་མཐོང་ན་ཁྱོད་སུ་གཅིག་གིས་གོང་དུ་བཀུར་འོང་ལེ་མ་རེད་དུས་ལས་དེ་རྩོད་ན་འོ་དོན་མེད་རེད་འདུག་ལེ་རེད་དུས་འདོད་པ་མ་འགྲུབ་ཅིང་། མི་འདོད་པ་ཐོག་ཏུ་བབས་པའི་ངང་ལ་འགྲོ། རང་སྡུག་པ་མ་གཏོགས་གཞན་གྱིས་ཅི་ཡང་མི་བརྩི་བ་ཞིག་ཟེར། དེ་ནས་རང་སྡུག་རང་གིས་ཉོ་ནས་ཕུ་ཡི་ར་ལ་གཅིག་རྩོད། མདའ་མི་ར་ལ་གཅིག་རྩོད། དེ་ནས་དྲ་རོགས་གྲོང་ཁྱེར་དང་གཅིག་རྩོད། ད་དེ་འདྲ་གི་རྩོད་པ་སྣ་ཚོགས་བྱེད་བཞག་དུས་ལས་དེ་ནས་རང་དགྲ་འབའ་ཞིག་གི་སྲས་དུ་བསྡད་བཞག་ལེ་འདྲ་ཅིག་མི་སུ་རིག་འོང་ན་འོ་དེ་ནས་མ་འབེན་འབེན་མ་དགའ་དགའ་བཟོ་འདུག་དགོས་མི་ཅིག་རེད་འོང་དུས་དེ་ནས་རང་སྡུག་པ་མ་གཏོགས་གཞན་གྱིས་ཅི་ཡང་མི་བརྩི་བ་ཞིག་ལས་ཟེར། དེ་ནི་གཞན་དག་གིས་ནི་ཁོ་རང་མི་མི་དགོས་ཁྱི་གཅིག་གི་གྲལ་ལ་འོ་བརྩི་ས་ཨང་གི་གོ། ཁྱི་བཟང་པོ་གཅིག་གི་གྲལ་ལ་འོ་བརྩི་ས་ཨང་གི་གོ་བསམ་བསམ་རེད་འོ་ལེ་རེད་དུས་ཅི་ཡང་མི་བརྩི་བ་ཞིག་ལས་མི་འོང་ངོ་། མདོར་ན་ཉེས་པ་ཐམས་ཅད་ཀྱི་རྩ་བ་ཚེ་འདི་གི་ཉེས་པ་ཡིན་ན་རེད། ཚེ་ཕྱི་མའི་ཉེས་པ་ཡིན་ན་རེད། བྱང་ཆུབ་ཀྱི་གོ་འཕང་མི་ཐོབ་པ་ལ་གེགས་བྱེད་པ་ཡིན་ན་རེད། ཚང་མ་གི་རྩ་བ་འདྲ་པོ་དེ་བདག་གཅེས་འཛིན་ལས་བྱུང་བ་ཡིན་པས། བདག་གཅེས་འཛིན་དེ་ལ་དགྲར་བལྟས་ནས་གཞན་གྱི་སྐྱོན་ཐམས་ཅད་དེའི་སྟེང་དུ་བླངས་ཏེ། བདག་གཅེས་འཛིན་གྱི་འགོང་པོ་འདུལ་བ་དང་། གཞན་སེམས་ཅན་གྱི་སྐྱོན་ཡོད་ཚུལ་ཐམས་ཅད་ཀྱང་བདག་གཅེས་འཛིན་འདིའི་སྟེང་དུ་སྤུངས། བདག་གཅེས་འཛིན་འདིའི་སྟེང་དུ་བླངས་ཏེ་བདག་འཛིན་གྱི་འགོང་པོ་འདུལ་བ་དང་། ཕན་བདེ་ཐམས་ཅད་སེམས་ཅན་གཞན་ལ་བརྟེན་ནས་འབྱུང་བ་ཡིན་པས་ན། སེམས་ཅན་གཞན་དེ་དག་ཐམས་ཅད་ནི་རང་ཉིད་ཚེ་འདི་ཕན་བདེ་ཐམས་ཅད་འགྲུབ་པའི་གི་ཞིང་ས་ལྟ་བུ། ཕན་བདེའི་མྱུ་གུ་སྐྱེས་པའི་ཞིང་ས་ལྟ་བུ་ལ་བསམ་ནས་གཉེན་དུ་བལྟས་ནས་བདེ་བ་དང་དགེ་བ་ཐམས་ཅད་རང་གི་འབྲས་བུ་བདེ་བ་དང་རྒྱུ་དགེ་བ་ཐམས་ཅད་ཕ་མ་སེམས་ཅན་གྱི་ཕྱོགས་སུ་བློས་གཏོང་བའི་བློ་འདི་ཡོད་ན། ཚུལ་ཁྲིམས་སྲུང་བ་དང་ཐོས་བསམ་སྒོམ་གསུམ་ལ་སོགས་པ་དགེ་བའི་བྱ་བ་ཇི་དང་ཇི་སྙེད་ཅིག་བྱས་པ་ཐམས་ཅད་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་པའི་རྒྱུ་མ་ནོར་བ་ཉིད་དུ་འགྲོ་ཞིང་། དེ་ལས་གཞན་དུ་དེ་ནི་གོང་དུ་བཤད་པ་བཞིན་དུ་བདག་གཅེས་འཛིན་གྱི་བློ་འདི་མ་ཐུལ་ནས་དེ་ནི་བདག་གི་བདེ་དགེ་གཞན་ལ་གཏོང་འདོད་ཀྱི་བློ་འདི་མེད་ན་ནི། ཇི་ཙམ་མཁས། ཇི་ཙམ་བཙུན། ཇི་ཙམ་བཟང་ན་ཡང་ཟེར། ཕྱི་ནས་ཕར་ལྟ་ས་ལས་དེ་ནི་སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་ལ་སོགས་པ་ལས་ཇི་ཙམ་མཁས་ནའོ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་མི་འགྱུར། དེ་བཞིན་དུ་དེ་ནི་ལུས་ངག་ཡིད་གསུམ་ཇི་ཙམ་བཙུན་ན་ཡང་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་མི་འགྱུར། དེ་བཞིན་དུ་གཞན་སེམས་ཅན་ལ་ཟས་དང་གོས་ཀྱི་སྦྱིན་པ་གཏོང་བ་དང་སྲོག་གཅོད་པ་སྤོང་བ་ལ་སོགས་པ་ལྟ་བུ་དང་། དེ་ལྟ་བུའི་གི་སྒོ་ནས་བཟང་པོའི་སྤྱོད་པ་ཇི་ལྟར་ལྡན་ན་ཡང་། དེ་ནི་གོང་དུ་བཤད་པ་བཞིན་དུ་བདེ་དགེ་སེམས་ཅན་གྱི་ཕྱོགས་སུ་གཏོང་ཞིང་སེམས་ཅན་ཐམས་ཅད་དྲིན་ཅན་གྱི་གཉེན་དུ་བརྩི་བ་ལྟ་བུའི་གི་བསམ་བློ་འདི་མེད་ཚར་ན། དེ་ནི་དེ་གོ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་མི་འགྱུར་བས་ན། མཁས་བཙུན་བཟང་གསུམ་འཛོམས་པར་རློམ་ཞིང་། དགེ་བ་ལ་མངོན་པར་བརྩོན་ན་ཡང་། བདག་འཛིན་ལ་གཉེན་པོ་མ་བསྟེན་པ། བདག་གཅེས་འཛིན་ལ་གཉེན་པོ་མ་བསྟེན་པའི་ཁྱོད་ཀྱིས། དེ་ནི་འཁོར་བའི་རྒྱུ་མ་གཏོགས་སྲིད་པ་ཁམས་གསུམ་འཁོར་བ་ལས་འཕགས་པར་མི་ནུས་པས། ཆོས་མཛད་རྣམས་ཀྱིས་གནད་འདི་ངེས་པ་ཤིན་ཏུ་གལ་ཆེའོ། གལ་ཏེ་གཞན་གྱི་སྡུག་བསྔལ་བདག་ལ་བླངས་ན། དེ་ཡི་སྡུག་བསྔལ་གྱི་ཁུར་བདག་གིས་མི་ཐེག་པའི་ཕྱིར། བདག་གཞན་བརྗེ་བ་བསྒོམ་མི་ནུས་སོ་སྙམ་ན་ཟེར། ང་རང་གི་སྡུག་བསྔལ་སྐྱེ་རྒ་ན་འཆི་ལ་སོགས་པ་དང་། དེ་ནི་ངན་སོང་གི་སྡུག་བསྔལ་འཁོར་བ་གི་སྡུག་བསྔལ་འདི་ཚོ་མི་ཆགས་འདུག་གོ། དེའི་ཐོག་ཏུ་སེམས་ཅན་གྱི་སྡུག་བསྔལ་ཐམས་ཅད་ཚུར་ལེན་བྱ་དགོས་རེད་ཟེར་ན། དེ་བདག་གིས་ཁུར་ཐུབ་ས་མི་འགོ་ཟེར། དེ་ཡིན་དུས་བདག་གཞན་བརྗེ་བ་ཟེར་རྒྱུ་དེ་ད་ངས་སྒོམ་ཐུབ་ས་མི་འགོ་བསམ་ན། དེ་གི་ལན་ནི་སྐྱོན་མེད་དེ་ཟེར། འདི་ཟེར་འོ་མི་ཟེར་ཟེར་དུས་རང་གཅེས་འཛིན་གྱི་བློ་དེ་གིས་ད་འདི་འདྲའི་བསམ་འོང་ལེ། ད་དེའི་ལན་ལ་དེ་ནི་སྐྱོན་མེད་དེ། དེ་ལྟར་བསྒོམས་པའི་ཕན་སེམས་ཀྱི་ནུས་པས་ཟེར། དེ་ནི་བདག་གི་བདེ་དགེ་གཞན་ལ་གཏོང་བ་དང་གཞན་གྱི་སྡིག་སྡུག་བདག་ལ་ལེན་པའི་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་ཀྱི་བསམ་བློ་འདི་རང་རྒྱུད་ལ་ཡོད་འོང་ན། དེ་ནས་དེ་བསྒོམས་པའི་ཕན་སེམས་ཀྱི་ནུས་པའི་ཡང་ཕན་ཡོན་ལ་བརྟེན་ནས། དེ་ནས་རྒྱུ་དེ་ལ་བརྟེན་ནས་གཞན་སེམས་ཅན་གྱི་སྡིག་པ་དང་སྡུག་བསྔལ་ཅི་རིགས་ཞི་བར་འགྱུར་བ་ལས་ཟེར། དེ་ནས་གཞན་སེམས་ཅན་ལ་ནི་ཕན་ཐོགས་འདི་ལ་རེད། སྡིག་པ་དང་སྡུག་བསྔལ་ཞི་བའི་རྒྱུར་འགྱུར་སྲིད་པ་རེད། དེ་ནས་རང་ལ་ནི་དེ་གི་གནོད་འོ་ལས་མ་རེད་དུས་ལས་ཅི་རིགས་ཞི་བར་འགྱུར་བ་ལས། དེ་ཡི་སྡུག་བསྔལ་བདག་ལ་སྨིན་པར་མི་འགྱུར་ཞིང་། དེ་ནི་སེམས་ཅན་གཞན་གྱི་སྡིག་སྡུག་ཐམས་ཅད་བདག་ལ་དབང་བར་གྱུར་ཅིག་སྙམ་དུ་བསམ་ནས་སྨོན། དེ་བཞིན་དུ་བདག་གིས་ཚུར་ལེན་ཤེས་པའི་བསམ་བསམ་གྱི་དམིགས་པ་བྱས་ནས་བསྒོམ། ད་དེ་ལ་སོགས་པ་ཅི་འདྲ་ཅིག་བྱས་ན་ཡང་གཞན་གྱི་སྡིག་སྡུག་དེ་བདག་ལ་དབང་ནས་བདག་ལ་སྡུག་བསྔལ། དེ་ནས་རྨ་ཐོག་ཏུ་ཚྭ་འདེབས་པ་ལྟ་བུ་གི་སྡུག་བསྔལ་གྱི་ཐོག་ཏུ་སྡུག་བསྔལ་སྣོན་འོང་ལས་མ་རེད་དུས་ལས་བདག་ལ་སྨིན་པར་མི་འགྱུར་ཞིང་། དེ་མི་སྨིན་པ་ཙམ་དུ་མ་ཟད་བདག་གཞན་བརྗེ་བ་དེ་ལྟར་བསྒོམ་པ་གོམས་པའི་དབང་གིས། རང་ཉིད་ལ་གཅེས་པར་འཛིན་པའི་བློ་ལོག་ནས་དེ་ནི་རང་གཅེས་འཛིན་ཇེ་ཆུང་ལ་སོང་། གཞན་དོན་དུ་འགྱུར་ངེས་ན། མགོ་དང་རྐང་ལག་བུ་དང་ཆུང་མ་ལ་སོགས་པ་གཞན་ལ་གཏོང་བ་ལ་ཡང་ཇི་སྙམ་དུ་ཡང་མི་སེམས་པ་གཏོང་དགོས་ན། དེ་ནི་དོན་ཆེན་པོ་ཡོད་ན་གཏོང་ནུས་པའི་གི་བློ་དེ་འབྱུང་བ་ཡིན་པས་ན། ཇི་སྙམ་དུ་ཡང་མི་སེམས་པ་ལ་སོགས་པ་བྱང་ཆུབ་སེམས་དཔའི་སྤྱོད་པ་རྒྱ་མཚོ་ལྟ་བུ་ལ་རིམ་གྱིས་སློབ་ནུས་པ་འབྱུང་ཞིང་། དེ་ལ་བརྟེན་ནས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་འགྱུར་བའི་ཕྱིར་ཏེ། སྤྱོད་འཇུག་ལས། དེ་ལྟར་ངེས་པས་གཞན་དག་གི། དོན་ལ་རབ་ཏུ་འཇུག་ཅིག་དང་། ཐུབ་པའི་བཀའ་ནི་མི་བསླུ་བས། དེའི་ཡོན་ཏན་ཕྱིས་མཐོང་འགྱུར། ཞེས། གཞན་སེམས་ཅན་གྱི་དོན་ལ་རབ་ཏུ་འཇུག་པར་གྱིས་དང་། ཐུབ་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ནི་མི་བསླུ་སྟེ། གཞན་སེམས་ཅན་གྱི་དོན་ལ་འཇུག་ན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་འགྲོ་ཞེས་གསུངས་བཞག་རྒྱུ་དེའི་བཀའ་ནི་མི་བསླུ་བས་ན། དེ་ནི་དེའི་ཡོན་ཏན་ནི། ས་ཐོབ་པའི་གནས་སྐབས་དང་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གནས་སྐབས་ལ་སོགས་པ་གཞན་དོན་བྱེད་པ་དེའི་ཡོན་ཏན་ནམ་ཕན་ཡོན་ནི་ཕྱིས་མཐོང་བར་འགྱུར་རོ་ཞེས་གསུངས་པས། ཡང་དག་པར་རྫོགས་པའི་སངས་རྒྱས་ལ་རྫུན་མི་མངའ་བའི་ཕྱིར། གཞན་དོན་ཉིད་ཀྱིས་རང་དོན་འགྲུབ་པ་ཡིན་ནོ་གསུངས། དེ་ནས་འོན་ཀྱང་བདག་གཞན་བརྗེ་བ་ངོ་མ་སྒོམ་དུས་ལས། དེ་ནས་ད་རེས་རང་གཅེས་འཛིན་གྱི་བློ་གིས་དྲན་འོང་རྒྱུ་འདིའོ། དེ་ནས་ང་རང་ཚོ་གི་རྒྱུད་ལ་ཡང་ཡང་ནས་ཡང་དུ་དྲན་འོང་རྒྱུ་དེ་ཡིན་ལེ་རེད། དཔེར་ན། དངོས་སུ། སེམས་ཅན་གཅིག་ལ་དམིགས་སུ་མ་བཀར་ནས་སྤྱིར་བཏང་གི་ད་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་བདག་ལ་སྨིན་པར་གྱུར་ཅིག་བདག་གི་བདེ་དགེ་གཞན་ལ་ཐོབ་པར་གྱུར་ཅིག་སྙམ་པ་ལ་སོགས་པ་དེ་ལས་ཚོར་བ་རྣོན་པོ། ཡུན་རིང་པོ་ཅིག་མ་བསྒོམས་ན་ཡུན་ཐུང་ཐུང་ཅིག་གི་ཚོར་བ་རྣོན་པོ་དེ་ཚེ་སྐྱེ་རྒྱུ་མེད་པ་འདྲ་ཅིག་རེད། དེ་ནི་དཔེར་ན་སེམས་ཅན་གཅིག་ལས་དངོས་སུ་མིག་གིས་རིག་ས་ལ་ལུས་པོ་ལ་འགོས་ནད་ཅིག་གིས་དེ་ནི་རྨ་འདྲ་མི་འདྲ་ཁྲག་དང་རྣག་ཟག་འདུག་མོད་ཁོ་ན་ལྟ་འོང་ན་ནི་སྐྲག་འོང་ས་ཨང་གི་བསམ་བསམ་དེ་འདྲ་ཅིག་ན་འདུག་མོད་གི་སྔ་སོ་བཙལ་འགྲོ་དུས། ད་བདག་གཞན་བརྗེ་བ་སྒོམ་འོང་དུས་ལ་ངོ་མ་དེ་ང་ལ་ན་ཨ་འོང་ཆི་ཞིག་སེམས་འདྲ་ཅིག་གི་འཇིགས་སྐྲག་བཙལ་འོང་རྒྱུ་ཡོད་མི་འདྲ་ད་དེ་འདྲ་ཅིག་ཡིན་ལྟར་དུ། ད་དེ་ཡིན་དུས་ལས་དེ་ནི་འདི་ར་ལས། གཞན་གྱི་སྡུག་བསྔལ་ཞི་བར་འགྱུར་བ་ལས་དེའི་སྡུག་བསྔལ་བདག་ལ་སྨིན་པར་མི་འགྱུར་གསུངས་ནས་ཏིག་ཙི་པ་འདྲ་པོ་ཅིག་བཙུགས་ལ་རེད་དེ། ངོ་མ། བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་རྒྱུད་ལ་སྐྱེས་འོང་ན། གཞན་གྱི་སྡུག་བསྔལ་དེ་རང་ལ་འོང་རོགས་བྱས་ན་དེ་ལ་དགའ་བ་བསྒོམས་ནས་དེའོ། ཁུར་དུ་ལེན་ནུས་པ་ཅིག་དགོས་རེད་མ་གཏོགས་ད་འདི་འདྲའི་བསམ་དགོས་རེད་དོ། འདི་འདྲའི་བསམ་བཞག་ན་ཕན་ཡོན་ནི་ཡོད་རེད་ང་ལ་ནི་ཅི་གནོད་ལི་མ་རེད་བསམ་བསྡད་ན། དེ་གི་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་ངོ་མ་མཚན་ཉིད་པ་དེ་རེད་ཐུབ་ཀྱི་ཡོད་ལ་མ་རེད་དུས་ལས། དེ་ནི་ཁོ་གི་སྡུག་བསྔལ་དེ་ངོ་མ་ང་གི་ཐོག་ལ་སྨིན་རོགས་བྱས་ན་ཡང་དེ་དེ་ལ་དགའ་བ་བསྒོམས་ནས་དགའ་བཞིན་སྤྲོ་བཞིན་དུ་འཇུག་ནུས་པ་ཅིག་བྱུང་ན་དེ་ནི་གཞི་ནས་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་མཚན་ཉིད་པ་ཟེར་རྒྱུ་འདྲ་པོ་དེ་རེད་འོང་དུས་འདི་འདྲའི་ཡོད་འོང་ན་དེ་ནི་མགོ་དང་རྐང་ལག་ལ་སོགས་པ་དགོས་པ་ཡོད་ན་གཏོང་དགོས་ན་དཀའ་ཚེགས་གཏན་ནས་མེད་པ་ཅིག་འོང་རྒྱུ་དེ། དེ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་རྒྱ་མཚོ་ལྟ་བུ་ལ་སློབ་ནུས་པར་འགྱུར་ཞེས་གསུངས་པ་ལྟ་བུ་རེད་དེ་ཡོད་ལ་རེད། དེ་ནས་དང་པོ་བློ་སྦྱོང་མི་རྣམས་མི་སྐྲག་པའི་ཆེད་དུ་དེ་འདི་ར་ལས་དེ་གིས་བདག་ལ་མི་གནོད་གཞན་ལ་ཕན་སོགས་ད་དཔའ་རྩོད་པ་ལྟ་བུ་རེད་མ་གཏོགས་དེ་ནི་ངོ་མ་འདི་གི་བསམ་བློ་བྱས་ནས་བདག་གཞན་བརྗེ་བ་བསྒོམ་ན་དེ་ཕ་བདག་གཞན་བརྗེ་བ་བཅོས་མ་བཅོས་མ་ཟེར་ན་ད་བདག་གཞན་བརྗེ་བའི་སེམས་ངོ་མ་དེ་རེད་ཐུབ་ལེ་མ་རེད། གཞན་ལ་གྱི་སྡུག་བསྔལ་རང་གིས་ལེན་རྒྱུ་ཡོད་ན་ལེན་ནུས་པ་ལྟ་བུ་ཞིག་བློ་ཐོག་ལ་ཁོ་རང་ལེན་ན་ཐེ་ཚོམ་མེད་པ་ལེན་ནུས་པ་ལྟ་བུ་ཞིག་དགོས་ལེ་རེད་དེ། དེ་འདྲ་རེད། དེས་ན་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་འདི་བསྒོམ་པ་འཕྱིས་པ་ཡིན་ཟེར། དེ་ནི་ད་ལྟ་ང་རང་དྲག་གི་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་སྒོམ་རྒྱུ་དེ་སྒོམ་སྔ་སོང་ལེ་མ་རེད། སྒོམ་འཕྱི་བསྡད་ཡོད་ལེ་རེད། ཅི་རེད་ཟེར་ན་འཁོར་བ་ཐོག་མ་མེད་པ་ལས་ད་ལ་མ་ཐུག་གི་བར་དུ་ལས་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་སྒོམ་ཡོད་ལེ་མ་རེད། མ་སྒོམ་པའི་རྟགས་ཅི་ཡོད་རེད་ཟེར་ན་ད་དུང་ང་ཚོ་འཁོར་བ་འཁྱམས་འདུག་རྒྱུ་འདི་གིས་ཤེས་ཡོང་ལེ་རེད། དེ་ནི་གལ་སྲིད་སྔ་ཚེ་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་སྒོམ་བཞག་ཡོད་ན་ད་ཚེ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཚར་ལེ་རེད་མ་གཏོགས་འཁོར་བ་ལ་འཁྱམས་འདུག་དགོས་ལེ་མ་རེད་དུས་ལེ། དེ་ནི་ང་ཚོ་གིས་དེ་སྔ་སྒོམ་རྒྱུ་མ་རྙེད་ལེ་ཡིན་དུས་ལེ། དེས་ན་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་དེ་སྒོམ་པ་འཕྱིས་པ་ཡིན། དང་པོ་ཉིད་ནས་བསྒོམས་ན་དེང་སང་སངས་རྒྱས་ཟིན་ནས་རྣམ་པ་ཐམས་ཅད་མཁྱེན་པའི་ཟག་པ་མེད་པའི་བདེ་བ་མ་གཏོགས་སྡུག་བསྔལ་འདི་ལྟ་བུ་ག་ལ་འབྱུང་སྙམ་དུ་བསམ་ལ། བདག་གཞན་བརྗེ་བ་བསྒོམ་པ་ལ་བརྩོན་པར་བྱ་སྟེ། དེ་ཉིད་ལས། གལ་ཏེ་ཁྱོད་ཀྱིས་སྔ་དུས་སུ་ལས་འདི་བྱས་པར་གྱུར་ན་ནི། བདག་གཞན་བརྗེ་བ་བསྒོམ་པའི་བྱང་ཆུབ་ཀྱི་སེམས་འདི་བསྒོམ་པར་བྱས་པར་གྱུར་ན་ནི། སངས་རྒྱས་ཕུན་ཚོགས་བདེ་མིན་པ་སྟེ། ད་ཙང་རྫོགས་པའི་སངས་རྒྱས་ཀྱི་ཕུན་སུམ་ཚོགས་པའི་བདེ་བ་མྱོང་བ་མིན་པ། འདི་འདྲའི་གནས་སྐབས་སུ་མི་འགྱུར་ཞེས། ད་དུང་འཁོར་བ་ལ་འཁྱམས་པ་འདི་འདྲ་བའི་གནས་སྐབས་སྲིད་པར་མི་འགྱུར། ཞེས་སོ། སྐབས་འདི་དག་ཏུ་སྔོན་ཐུབ་པའི་དབང་པོ་དམྱལ་བའི་ཤིང་རྟ་འདྲེན་པའི་གྱད་དུ་འཁྲུངས་པ་དང་ཞེས་གསུངས་པ་རེད། དེ་ནི་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོ་དེ་སྔོན་གྱི་དུས་སུ་དམྱལ་བ་གི་ནང་དུ་སྐྱེས་ནས་དམྱལ་བའི་ཤིང་རྟ་འདྲེན་པའི་གྱད་དུ་འཁྲུངས་ཏེ། དེ་ནི་དམྱལ་བ་ལྕགས་སྲེག་གི་ས་གཞི་གི་ཐོག་ཏུ་ལས། དེ་ནི་ལྕགས་སྲེག་གི་ཤིང་རྟ་དེ་ཚོ་དེ་ནི་ཁོང་དང་དེ་ནི་ཁོང་གི་གྲོགས་གཅིག་དང་གཉིས་ཀས་འདྲེན་དགོས་པའི་ཚེ་ན། དེ་ནི་དམྱལ་སྲུང་ཨ་བ་གླང་མགོ་ལ་སོགས་པ་དེ་ཚོ་ཐམས་ཅད་ཀྱིས་ད་དུང་འདྲེན་བཞིན་དུ་ལས། དེ་ནས་ལྕགས་སྲེག་གི་ཐོ་བས་བསྣུན་པ་དང་རལ་གྲིས་བཏབ་པ་དང་ལྕག་གིས་བྲབ་པ་ལ་སོགས་པ་ད་དེ་འདྲ་གི་མནར་གཅོད་སྣ་ཚོགས་གཏོང་དུ་དུས་ལས། དེ་བདག་ཅག་གི་སྟོན་པ་སྔོན་དུས་སུ་ཤིང་རྟ་འདྲེན་པའི་གྱད་དུ་འཁྲུངས་པ་གི་གྱད་ཀྱི་ཐུགས་དགོངས་ལས། དེ་ནི་ད་མི་གཉིས་ཀྱིས་ཅི་ཐུབ་ཆུང་ཐུབ་བྱས་ནས་འཐེན་འདུག་དུས་ད་དུང་རྡུང་འདུག་བཞིན་གི། ང་རང་ཁེར་མ་གི་འཐེན་ནའོ་ཁོ་མི་སྲོག་གཅོད་བཞག་ན་ང་རྡུང་རྒྱུ་མ་གཏོགས་ནས་ཅི་མིན་ག་ཐུ་འགྲོ་རྒྱུ་ཅི་མིན་གི་དགོངས་ནས། དེ་ནི་ཁོ་རང་དམྱལ་སྲུང་ཨ་བ་གླང་མགོ་ལས་དེ་བརྫིས་རེད་ཟེར། དེ་ནི་ད་དམྱལ་བའི་ཤིང་རྟ་ང་ཁོ་ན་གིས་འདྲེན་རྒྱུ་ཡིན་དུས་ལས། དེ་ནི་རོགས་པ་རྣམས་ཐམས་ཅད་ངལ་གསོ་བྱེད་བཅུག་བཞག་རོགས་ཞེས། ཤིང་རྟ་འདྲེན་བྱེད་ཀྱི་ཐག་པ་འདྲ་བོ་དེ་ང་ཁེར་མ་ལས་ཐོགས་ཤོག་ཅེས་གསུངས་ལས་མ་གཏོགས། ཨ་བ་གླང་མགོ་ཁྲོས་ནས་སེམས་ཅན་རང་རང་གི་ལས་སྣང་ཡིན་པ་ལ་ངས་ཀྱིས་བཟོ་རྒྱུ་ཅི་ཡོད་ལེ་རེད་གསུངས་ནས། ལྕགས་ཀྱི་ཐོ་ལུམ་གྱིས་དབུ་ལ་བསྣུན་བཞག་དུས་ལས་དེ་མ་ཐག་ཏུ་དེ་ནི་སྤྱིར་བཏང་གི་དམྱལ་བ་གི་ནང་ནས་ད་ལྕགས་ཀྱི་ཐོ་ལུམ་བསྣུན་ནའོ་སྡུག་བསྔལ་མཐོང་དུ་ལས་དེ་མ་གཏོགས། དེ་ནི་ཚེ་ཚད་མ་རྫོགས་ན་ཤི་རོགས་བཟོ་ལེ་མ་རེད། དེ་ནི་ཁོང་རིགས་བསམ་པ་བཟང་པོ་ཐུགས་རྒྱུད་ལ་འཁྲུངས་སོང་བ་དེའི་དབང་གིས་དེ་ནི་ཚེ་ཡི་དུས་བྱས་ཏེ་33པའི་ལྷ་ཡུལ་དུ་གཤེགས་པའི་ལོ་རྒྱུས་ཡོད་པ་ལྟ་བུ་དམྱལ་བའི་ཤིང་རྟ་འདྲེན་པའི་གྱད་དུ་འཁྲུངས་པ་དང་། མཛའ་བའི་བུ་མོའི་གཏམ་རྒྱུད་སྔར་གོང་དུ་བཤད་ཟིན་པ་རྣམས་ཅི་རིགས་པ་བཤད་ལ་ངེས་ཤེས་བསྐྱེད་དོ། དེ་ལྟར་ཇི་ལྟར་ཉམས་སུ་བླང་བའི་ཚུལ་ནི་དེ་ཉིད་ལས། དེ་ལྟས་བདག་གནོད་ཞི་བ་དང་། གཞན་གྱི་སྡུག་བསྔལ་ཞི་བའི་ཕྱིར། བདག་ཉིད་གཞན་ལ་གཏང་བ་དང་། གཞན་རྣམས་བདག་བཞིན་གཟུང་བར་བྱ། ཞེས་གསུངས་པས། ཐོག་མར་རང་གི་རྩ་བའི་མ་ལ་དམིགས་ནས། མ་འདིས་བདག་གི་གནོད་པ་བསལ། ཕན་པ་བསྒྲུབས། བདག་གིས་ཀྱང་འདི་ཡི་གནོད་པ་བསལ་ལ་ཕན་པ་བསྒྲུབ་པར་བྱའོ། མ་གིས་བདག་གི་གནོད་པ་བསལ་ཕན་པ་བསྒྲུབས་པས་ན་དེའི་དྲིན་ལན་དུ་བདག་གིས་ཀྱང་འདི་ཡི་གནོད་པ་བསལ་ལ་ཕན་པ་བསྒྲུབ་པར་བྱའོ། མ་འདི་ལ་གང་གིས་གནོད་པ་ཡིན་སྙམ་ན། སྡུག་བསྔལ་གྱིས་དངོས་སུ་གནོད། ཀུན་འབྱུང་གི་ལས་ཉོན་གྱི་རྒྱུ་ནི་གནོད་པས། དེ་གཉིས་བདག་གིས་ཚུར་བླང་སྙམ་དུ་བསམ་ལ། མ་ཡི་སྡུག་ཀུན་གཉིས་པོ་མ་ལུས་པ་རང་ལ་བྱུང་བར་བསམ་ཞིང་། རང་ལ་དངོས་སུ་བྱུང་ན་ཡང་དགའ་བའི་བློ་བསྐྱེད་དེ། རང་གི་གཅེས་འཛིན་དྲུངས་ནས་བྱུང་བར་བསམ། མ་ལ་གང་གིས་ཕན་ན་བདེ་བས་དངོས་སུ་ཕན་ཞིང་དགེ་བས་ཡུན་དུ་ཕན་པས་དེ་གཉིས་མ་ལ་བཏང་སྙམ་དུ་བསམ་ལ། རང་གི་བདེ་བ་དང་དགེ་བ་ཐམས་ཅད་རང་འདོད་ལ་ལྟོས་པ་མེད་པར་མ་ལ་ཕར་བཏང་བས་མ་དེ་འཕྲལ་དུ་ལུས་སེམས་བདེ་ཞིང་རྒྱུད་ནས་བདེ་བའི་རྒྱུ་དགེ་བ་དང་ལྡན་པར་བསམ། དེ་ལྟར་གྱུར་དངོས་སུ་གྱུར་ན་དགའ་བའི་བློ་བསྐྱེད། དེ་བཞིན་དུ་དམིགས་ཡུལ་གཞན་རྣམས་ལ་ཡང་དངོས་སུ་གྱུར་སྙམ་དུ་བསམ་ནས་དགའ་བའི་བློ་བསྐྱེད། དེ་བཞིན་དུ་དམིགས་ཡུལ་གཞན་རྣམས་ལ་ཡང་མ་ཡི་རིགས་འགྲེ་སྦྱར་ནས་བསྒོམས་ཏེ། དཔེར་ན་དེ་ནི་རང་གི་ཕ་ལྟ་བུ་ལ་ཡང་དེ་ནི་ཕ་འདི་གིས་བདག་གི་གནོད་པ་བསལ་ཕན་པ་བསྒྲུབས། དེ་འདྲ་བྱས་པས་ན་བདག་གིས་ཀྱང་འདི་ཡི་གནོད་པ་བསལ་ལ་ཕན་པ་བསྒྲུབ་པར་བྱའོ་སྙམ་པ་ལ་སོགས་པ་སྔ་མ་བཞིན་དུ་དང་། དེ་བཞིན་དུ་དགྲ་བོ་ལྟ་བུ་ལ་ཡང་འདི་འཁོར་བ་ཐོག་མ་མེད་པ་ནས་བདག་གི་ཕ་མ་ལ་སོགས་པ་བྱས་ཤིང་། དེའི་གནས་སྐབས་སུ་བདག་གི་གནོད་པ་བསལ་ཕན་པ་བསྒྲུབས་པ་ཡིན་པས་ན། བདག་གིས་ཀྱང་འདི་ཡི་གནོད་པ་བསལ་ལ་ཕན་པ་བསྒྲུབ་པར་བྱའོ་སྙམ་དུ་དེ་ནི་དགྲ་ལ་དམིགས་པ་ཡུན་རིང་དུ་བསྒོམ་པ་དང་། དེ་ནས་སེམས་ཅན་གཞན་རྣམས་ཐམས་ཅད་ལ་དཔང་ཡུལ་དུ་བྱས་ནས། དེ་ནས་བར་མའི་སེམས་ཅན་རྣམས་ཐམས་ཅད་དཔང་ཡུལ་དུ་བྱས་ནས། འདི་རྣམས་ཐམས་ཅད་ཀྱང་བདག་གི་ཕ་མ་དྲིན་ཅན་ཤ་སྟག་ཡིན་སྙམ་པ་ལ་སོགས་པ་སྔ་མ་བཞིན་དང་། ཡང་རིགས་དྲུག་སྡེ་ཚན་སོ་སོར་ཕྱེ་ནས་དང་པོ་དམྱལ་བ་པ་རྣམས་ལ་དམིགས་ནས། དེ་ནས་འདི་རྣམས་ཐམས་ཅད་ཀྱང་བདག་ གི་ཚེ་རབས་ཐོག་མ་དམྱལ་བ་པའི་སེམས་ཅན་འདི་རྣམས་ཀྱང་བདག་གི་ཚེ་རབས་ཐོག་མ་མེད་པ་ནས་ཕ་མ་བྱས་ཤིང་དེའི་གནས་སྐབས་སུ་ཕན་པར་གནོད་པ་བསལ་ཕན་པར་བསྒྲུབས་པས་ཞེས་སོགས་སྔ་མ་བཞིན་དུ་སྦྱར་ཏེ་བསྒོམ་དགོས་པས། འགྲོས་སྦྱར་ནས་བསྒོམ་པའོ། དེ་དག་གི་དོན་བསམ་ཚུལ་ནི་ཐོག་མར་རྩ་བའི་མ་གསལ་བར་དམིགས་ལ། རང་གི་མདུན་དུ་ཡན་ལག་གི་རྣམ་པ་ལ་སོགས་པ་ཇི་ལྟ་བ་བཞིན་དུ་དམིགས་ལ། ཀྱེ་མ་བདག་ལ་ཤིན་ཏུ་གདུང་ཞིང་སྙིང་ཉེ་བའི་དྲིན་ཅན་གྱི་མ་འདིས་བྱང་ཆུབ་སྒྲུབ་པའི་ལུས་རྟེན་ཁྱད་པར་ཅན་འདི་ལྟ་བུ་ཞིག་བདག་ལ་བྱིན། གནོད་པ་དང་འཇིགས་པ་ཡ་ང་བ་དུ་མ་ལས་བསྐྱབས། ཕན་བདེ་བསམ་གྱིས་མི་ཁྱབ་པ་བསྒྲུབས་པས་ན་འདི་ཤིན་ཏུ་དྲིན་ཆེ། ཚེ་འདི་ཁོ་ནར་མ་ཟད་འཁོར་བ་ཐོག་མ་མེད་པ་ནས་ཡང་ནས་ཡང་དུ་བདག་གི་མ་བྱས་ཤིང་དྲིན་གྱིས་བསྐྱངས་པ་ལ་ཚད་མེད། དེ་ལྟར་འདིས་བདག་གི་དོན་བྱས་བྱས་ནས་མ་རང་ཉིད་འཁོར་བ་ལ་འཁྱམས་པ་སྙིང་རེ་རྗེ། ད་ནི་བདག་གིས་མ་འདི་ཡི་དོན་དུ་རྣམ་མཁྱེན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། སྔོན་ཆད་བདག་སངས་མ་རྒྱས་པ་ཡང་། དྲིན་ཅན་གྱི་མ་འདི་ཡལ་བར་དོར་ཏེ། རང་ཉིད་ཁོ་ན་གཅེས་པར་བཟུང་བའི་རྒྱུ་དེ་ལ་བརྟེན་ནས་ད་དུང་ཡང་སངས་རྒྱས་ཀྱི་གོ་འཕང་ཐར་པ་དང་ཐམས་ཅད་མཁྱེན་པ་གོ་འཕང་མ་ཐོབ་པ་ཡིན་པས་ན་དེ་ནི་དེའི་ནོངས་པ་ཡིན། ད་ནི་ད་རེས་ཀྱི་ཚེ་ཐུང་འདི་ལ་རང་གཅེས་འཛིན་གྱི་འགོང་པོ་འདི་བཏུལ་ནས། རང་གཅེས་འཛིན་དེ་ཡི་ཁ་འཛིན་དང་ཞ་ཏོག་ཐམས་ཅད་ཕར་བོར་ཏེ་དྲིན་ཅན་གྱི་མ་འདི་ལ་དྲིན་ལན་ཆོས་ཀྱིས་འཇལ་ཐུབ་པ་ཞིག་བྱ། མ་འདི་ལ་གང་གིས་གནོད་ན་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་ཡིས་གནོད་པར་འདུག་པས་ན། མ་ཡི་སྡུག་བསྔལ་རྒྱུ་ཀུན་འབྱུང་དང་བཅས་པ་བདག་གིས་ཚུར་བླང་བར་བྱའོ་སྙམ་དུ་བསམ་ལ། བདག་གི་དྲིན་ཅན་གྱི་མ་འདི་ཡི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་མི་དགེ་བ་ཐམས་ཅད་བདག་ལ་སྨིན་པར་གྱུར་ཅིག་ཅེས་ཚིག་ཏུ་ཡང་བརྗོད་ཅིང་སེམས་ཀྱིས་དྲག་ཏུ་བསམ། དེ་ནས་མ་ཡི་རྒྱུད་ཀྱི་སྡུག་ཀུན་སྙིང་པོ་དེ། ཀོ་བ་ཤི་རིས་སྦྱར་བ་བཞིན་དུ། ནག་ཉིལ་གྱིས་བྱུང་སྟེ་བདག་རང་གི་སྙིང་གི་དཀྱིལ་དུ་ཧྲིལ་བྱུང་བར་བསྒོམ། དེ་ལྟར་དངོས་སུ་བྱུང་ན་ང་རེ་དགའ་སྙམ་དུ་ཡུན་རིང་དུ་བསམ། དེས་བདག་གི་རྒྱུད་ཀྱི་གཅེས་འཛིན་གྱི་འགོང་པོ་དཔེར་ན་ཐལ་ཁྲ་ལ་སྦྲུལ་དུ་འཁྲུལ་པ་སངས་པ་ལྟར་ཟེར། ཐལ་ཁྲ་ལ་སྦྲུལ་དུ་འཁྲུལ་པའི་ཚེ་ན་མུན་ཁུང་དུ་མར་མེ་གཏད་པའམ། དེ་ནས་ཉི་མ་ཤར་བ་ལ་སོགས་པ་ལྟ་བུའི་རྐྱེན་ལ་བརྟེན་ནས་དེ་ནས་འདི་ནི་སྦྲུལ་རེད་མིན་གྱི་ཐལ་ཁྲ་རེད་གི་བསམ་ནས་ངོ་ཤེས་སོང་ན། དེ་ནས་ཁོ་རང་སྦྲུལ་གྱི་འཇིགས་སྐྲག་དེ་བོར་ནས་ཐལ་ཁྲ་ཡིན་པ་ངོ་ཤེས་འགྲོ་རྒྱུ་རེད་དུས་ལས་ཐལ་ཁྲ་ལ་སྦྲུལ་དུ་འཁྲུལ་པ་སངས་པ་ལྟར་ཟེར། དེ་ནས་བདག་གཅེས་འཛིན་གྱི་དེ་ནས་ཐལ་ཁྲ་ལ་སྦྲུལ་དུ་འཁྲུལ་པ་ལྟ་བུ་བདག་གི་ཡུལ་སྣང་ཤར་ནས་གཅེས་འཛིན་བྱས་ནས་འཁྲུལ་འདུག་རྒྱུ་དེ་ཡང་གཞི་མེད་རྩ་བྲལ་ལ་བཏང་བར་བསམ། མ་ལ་གང་གིས་ཕན་ན་བདེ་བ་དང་བདེ་བའི་རྒྱུ་དགེ་བ་དང་ལྡན་ན་ཕན་པར་འདུག་པས། བདག་གི་འབྲས་བུ་བདེ་བ་ཐམས་ཅད་དང་བདེ་བའི་རྒྱུ་དགེ་བ་ཐམས་ཅད་མ་ལ་ཕར་བཏང་སྙམ་དུ་བསམ་ལ། དེ་ནས་བདག་གི་རྒྱུད་ཀྱི་བདེ་བ་དང་དགེ་བའི་བདེ་བའི་རྒྱུ་དགེ་བ་ཐམས་ཅད་མ་ལ་སྨིན་པར་གྱུར་ཅིག་ཅེས་དངོས་སུ་ཚིག་ཏུ་བརྗོད་ཅིང་སེམས་ཀྱིས་ཡང་ནས་ཡང་དུ་བསམ་ལ་དྲག་ཏུ་བསམ་ལ། རང་གི་བདེ་བ་དང་དགེ་བ་ཐམས་ཅད་སྙིང་ག་ནས་འོད་ཟེར་ཉི་མ་ཤར་བ་བཞིན་དུ་ལྷག་གིས་སོང་ནས་དེ་ནས་མ་ལ་ཕར་ཐིམ་པས། རང་གི་བདེ་དགེ་ཐམས་ཅད་དངོས་སུ་མ་ཡི་རྒྱུད་ལ་སྨིན་པར་བསམ་ལ་མ་ལ་བྱིན་པས། མས་དེ་དག་ལ་ལོངས་སྤྱད་པས་མ་དེ་འཕྲལ་དུ་བདེ་ཞིང་ཆོས་སྒྲུབ་པའི་མཐུན་རྐྱེན་ཐམས་ཅད་འཛོམས་ནས་དགེ་བ་འཕེལ་ཏེ་འཚང་རྒྱ་ནུས་པ་ཙམ་དུ་བསྒོམ། དེ་ནས་དེ་ལྟར་དངོས་སུ་འབྱོར་ན་ང་རེ་དགའ་སྙམ་དུ་ཡང་ཡུན་རིང་དུ་བསམ། དེ་ལྟར་གཏོང་ལེན་གཉིས་སྙིང་ཐག་པ་ནས་བསྒོམས་པས་དམིགས་པ་ཅུང་ཟད་གསལ་བར་གྱུར་པ་ན། དེ་ནས་ངག་ཏུ་མ་གྱུར་འགྲོ་བའི་སྡུག་བསྔལ་བདག་ལ་སྨིན། བདག་གི་དགེ་བས་མ་རྣམས་བདེ་གྱུར་ཅིག་ཅེས་བརྗོད་ཅིང་། ཚིག་རྐང་སྔ་མའི་ཚེ་གཞན་གྱི་སྡིག་སྡུག་བདག་ལ་ལེན་པ་དང་། ཚིག་རྐང་ཕྱི་མའི་ཚེ་རང་གི་བདེ་དགེ་མ་ལ་ཕར་གཏོང་བའི་དམིགས་པ་དྲག་ལ་རྒྱུན་མི་ཆད་པར་བསྒོམ། མཐར་བདག་གི་མ་འདི་བདེ་བ་དང་བདེ་བའི་རྒྱུ་དང་ལྡན། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་ནས་མྱུར་དུ་སངས་རྒྱས་ཐོབ་པར་གྱུར་ཅིག་ཅེས་སྙིང་ཐག་པ་ནས་བསམ། དེ་བཞིན་དུ་ཕ་ལ་སོགས་པའི་དམིགས་ཡུལ་གཞན་རྣམས་དང་། ཕ་ལ་སོགས་པ་ལ་ཡང་སྔ་མ་དེ་ཀའི་འགྲོས་སྦྱར་ནས། དེ་ནས་རང་གི་སྐྱེ་བ་ད་རེས་ཀྱི་རྩ་བའི་ཕ་ལྟ་བུ་དེ་གི་ཡན་ལག་རྣམ་པ་ལ་སོགས་པ་མདུན་དུ་དམིགས་ནས། དེ་ནས་བདག་གི་ཕ་འདི་བདག་ལ་གདུང་ཞིང་སྙིང་ཉེ་བ། འདི་གི་དེ་ནི་བྱང་ཆུབ་ཀྱི་སྒྲུབ་པའི་ལུས་རྟེན་ཁྱད་པར་ཅན་དེ་ལྟ་བུ་བདག་ལ་བྱིན། གནོད་པ་ལས་བསྐྱབས། ཕན་པ་མང་པོ་བསྒྲུབས། དེ་འདྲ་ཡིན་དུས་དྲིན་ཆེ་སྙམ་པ་ལ་སོགས་པ་མ་ལ་ཇི་ལྟར་བསྒོམ་པ་བཞིན་དུ་ཕ་ལ་སྦྱར་ནས་བསྒོམ། དེ་བཞིན་དུ་དེ་ནི་བར་དགྲ་བོ་ལ་སྦྱར་ནས་བསྒོམ། དགྲ་རྣམས་ཀྱང་ཚེ་རབས་ཐོག་མ་མེད་པ་ནས་བདག་གི་ཕ་མ་བྱས་ཤིང་ཕ་མ་བྱས་པའི་གནས་སྐབས་སུ་དེ་ནས་བདག་ལ་ཕན་པ་དུ་མ་བསྒྲུབས། གནོད་པ་དུ་མ་བསལ་ཞེས་པ་ལ་སོགས་པ་སྔ་མ་ཡིན། དེ་ནས་བར་མའི་སེམས་ཅན་རྣམས་སྤང་ཡུལ་རམ་ཡང་ན་རིགས་དྲུག་སོ་སོར་ཤེས་ནས། དང་པོ་དམྱལ་བའི་སེམས་ཅན་རྣམས་ཐམས་ཅད་ཚེ་རབས་ཐོག་མ་མེད་པ་ནས་བདག་གི་ཕ་མ་མ་བྱས་པ་མེད་པས་ཕ་མ་བྱེད་རེས་ཀྱིས་བདག་དྲིན་ཆེན་པོས་བསྐྱངས་པ་སོགས་དྲན་ནས་སྙིང་ཐག་པ་ནས་བསམ་པ་སོགས་ཡིན་པས་ན། དམིགས་ཡུལ་གཞན་རྣམས་དང་རིགས་དྲུག་གི་སེམས་ཅན་རྣམས་ལ་སྡེ་ཚན་དུ་བཅད་དེ་སོ་སོ་ནས་མི་འདོད་བཞིན་དུ་སྡུག་བསྔལ་འདི་ལྟ་བུའི་ཉམ་ཐག་པ་སྙིང་རེ་རྗེ། ད་ནི་བདག་གིས་འདི་རྣམས་ཀྱི་དོན་དུ་རྣམ་མཁྱེན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་ཞེས་སོགས་སྔ་མའི་རིགས་འགྲེས་སྦྱར་ཏེ་གཏོང་ལེན་གྱི་དམིགས་པ་སྔར་བཞིན་བསྒོམ། མཐར་བདག་གཞན་བརྗེ་བའི་ཡུལ་སེམས་ཅན་དང་བརྗེ་བ་པོ་རང་ཉིད་དང་། བརྗེ་བྱ་བདེ་བ་དང་སྡུག་བསྔལ་དང་བཅས་པ། གཅེས་འཛིན་དང་བཅས་པ་ཐམས་ཅད་དོན་དམ་གཤིས་ལུགས་ལ་ཅི་ཡང་གྲུབ་པ་མེད་པ། དེ་ནས་ཁོ་རང་བདེན་པས་མ་གྲུབ་པ་གནས་ལུགས་ནམ་མཁའ་ལྟ་བུ་ཡིད་ལ་བྱས་ནས། དེ་ནས་དེ་འདྲ་ཐམས་ཅད་དོན་དམ་གཤིས་ལུགས་ལ་ཅི་ཡང་གྲུབ་པ་མེད་མོད། འོན་ཀྱང་ཀུན་རྫོབ་ཏུ་སེམས་འཁྲུལ་པའི་དབང་གིས་མེད་སྣང་སྒྱུ་མ་དང་རྨི་ལམ་ལྟ་བུ། འདི་ལྟ་བུ་ལ་ལོངས་སྤྱོད་དགོས་པ་སྙིང་རེ་རྗེ་ཞེས། དེ་ནས་སྟོང་ཉིད་ཀྱི་ལྟ་བས་རྩིས་ཟིན་པར་བྱས་ཏེ། དེ་ནས་ཀུན་རྫོབ་སྒྱུ་མ་ལྟ་བུའི་ངང་དུ་འཁྲུལ་སྣང་ལ་ལོངས་སྤྱོད་པ་རྣམས་ལ་སྙིང་རྗེ་ཡུན་རིང་དུ་བསྒོམས་ནས་སྙིང་རྗེ་ཞེས་ཡུན་རིང་དུ་བསམ། འདི་རྣམས་ཀྱི་དོན་དུ་རྣམ་པ་ཐམས་ཅད་མཁྱེན་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་མྱུར་དུ་ཐོབ་པར་གྱུར་ཅིག་ཅེས་སྙམ་དུ་བསམ་ལ་དགེ་བ་བསྔོ་ཞིང་རྗེས་དྲན་ཤེས་བསྟེན་པ་སོགས་བྱ། སྤྱོད་ལམ་ཐམས་ཅད་དུ་ཡང་དྲན་ཤེས་བསྟེན་པའི་ཚུལ་འདི་ལ་ཅུང་ཟད་གསུང་རྒྱུ་སྟེ། སྤྱོད་ལམ་ཐམས་ཅད་དུ་ཡང་བདག་བས་ཀྱང་གཞན་ཆེས་གཅེས་པར་འཛིན་པའི་གི་བདག་པས་གཞན་གཅེས་ཀྱི་བྱང་ཆུབ་ཀྱི་སེམས་དྲན་བཞིན་པའི་ངག་ཏུ་ཡང་། སེམས་ཅན་ཀུན་གྱི་སྡུག་བསྔལ་བདག་ལ་སྨིན། བདག་གི་དགེ་བས་དེ་ཀུན་བདེ་ཐོབ་ཤོག་ཅེས་བརྗོད་ཅིང་སྒོ་གསུམ་གྱི་བྱ་བ་སེམས་ཅན་གྱི་དོན་དུ་ཅི་འགྱུར་གྱི་ཐབས་ལ་བརྩོན་པར་བྱ། བདག་གཅེས་འཛིན་གྱི་བློ་སྐྱེས་ན། འདི་ཡི་བརྒྱ་ཕྲག་ཐམས་ཅད་དུ། འཁོར་བ་བདག་ལ་གནོད་པ་བྱས། ཞེས་སྤྱོད་འཇུག་གི་ནང་དུ་གསུངས་པ་བཞིན་དུ་ལས། བདག་གཅེས་འཛིན་འདི་ཡིས་དེ་ནི་བསྐལ་པ་བརྒྱ་ཕྲག་དང་སྟོང་ཕྲག་མང་པོ། ཚེ་རབས་བརྒྱ་ཕྲག་དང་སྟོང་ཕྲག་མང་པོ་ཐམས་ཅད་དུ་སྲིད་པ་ཁམས་གསུམ་འཁོར་བ་ན་འཁོར་བའི་ཚེ་ན། དེ་ནི་བདག་ལ་སྐྱེ་རྒ་ན་འཆི་ངན་སོང་ལ་སོགས་པའི་སྡུག་བསྔལ་གྱི་གནོད་པ་བྱས་ཞེས་གསུངས་པ་དང་། ད་ནི་འཁོན་རྣམས་དྲན་བྱས་ཏེ། ཁྱོད་ཀྱིས་རང་དོན་སེམས་པ་གཞོམ་ཞེས། ད་ནི་བདག་གཅེས་འཛིན་གྱི་བློ་ཁྱོད་ཀྱིས་དེ་སྔ་འཁོར་བ་གི་ནང་ལ་སྡུག་ཇི་སྲིད་དེ། དེ་ནི་དེའི་ནང་ནས་བྱེ་བྲག་ངན་སོང་གི་གནས་སྐབས་སུ་བདག་སྡུག་ཇི་སྲིད་དེ། དེ་ཚོ་ཐམས་ཅད་ཀྱི་འཁོན་དེ་ཡར་དྲན་པར་བྱས་ནས། བདག་གཅེས་འཛིན་ཁྱོད་ལ་འཁོན་ལན་སློག་སྟེ། བདག་གི་ད་ལྟའི་ལུས་འདི་ལ། ད་ལྟའི་དལ་འབྱོར་གྱི་མི་ལུས་ཐོབ་པའི་གི་གནས་སྐབས་འདི་ལ། དེ་ནི་བདག་གཅེས་འཛིན་ཁྱོད་ཀྱིས་རང་དོན་སེམས་པ་སྟེ། འཁོན་ལན་སློག་ནས་གཞོམ་པར་བགྱིའོ་ཞེས་སྤྱོད་འཇུག་ལས་གསུངས་པའི་དོན་དྲན་པར་བྱས་ལ། བདག་གཅེས་འཛིན་གྱི་དབང་དུ་མ་སོང་བར་བྱའོ། གནས་སྐབས་འགའ་ཞིག་ཏུ་ལུས་ལ་ན་ཚའམ་སེམས་ལ་སྡུག་བསྔལ་དྲག་པོ་བཟོད་གླགས་མེད་པ་བྱུང་ན། དེ་ལམ་དུ་བྱ་བའི་ཕྱིར། འདི་ལྟར་བསམ་པར་བྱ་སྟེ། འཇིག་རྟེན་གྱི་ཁམས་ན། བདག་ལྟར་དུ་ན་ཚའམ་སྡུག་བསྔལ་དྲག་པོས་ཉམས་ཉེས་པ་མང་དུ་ཡོད་ངེས། རང་ན་ཚ་དྲག་པོ་ལྟ་བུ་བྱུང་བའི་ཚེ་ན། དེ་ནི་རང་འདྲ་པོ་གི་ན་ཚ་ཡོད་མུས་ཀྱི་སེམས་ཅན་མང་པོ་ཅིག་ཡོད་ངེས། ངེས་པས་དེ་ཐམས་ཅད་ཀྱང་མི་འདོད་བཞིན་དུ་ན་ཚའམ་སྡུག་བསྔལ་དྲག་པོས་ཉེན་པ་དེ་སྙིང་རེ་རྗེ། དེ་རྣམས་ཀྱི་སྡུག་བསྔལ་ཐམས་ཅད་བདག་གི་ལུས་རྟེན་འདི་ཡི་སྟེང་དུ་སྨིན་པར་གྱུར་ཅིག་ཅེས་སོགས་སྔ་མའི་རིགས་འགྲེ་སྦྱར་ནས་བསྒོམ། དེ་བཞིན་དུ། དམྱལ་བ་པ་རྣམས་ལ་མི་འདོད་བཞིན་དུ་ཚ་གྲང་གི་སྡུག་བསྔལ་བཟོད་གླགས་མེད་པའི་གདུང་བ་སྙིང་རེ་རྗེ། དེ་རྣམས་ཀྱི་ཚ་གྲང་གི་སྡུག་བསྔལ་ཐམས་ཅད་བདག་གི་ལུས་འདིའི་སྟེང་དུའང་ན་ཚ་འདིའི་སྟེང་དུ། དེ་ནི་ད་དུང་འདིའི་སྟེང་དུ་ཚུར་སྨིན་པར་གྱུར་ཅིག་ཅེས་སོགས་སྔ་མའི་རིགས་འགྲེ་སྦྱར་ནས་བསྒོམ། དེ་བཞིན་དུ་རིགས་དྲུག་གཞན་ལའང་སྦྱར་ཏེ། རེ་རེ་ནས་བདེ་སྡུག་གཏོང་ལེན་གྱི་དམིགས་པ་ལ་སེམས་དྲག་ཏུ་བསྐྱེད་ལ་བསྒོམ། བདག་གི་ལུས་ལ་ན་ཚའམ་སེམས་ལ་སྡུག་བསྔལ་འདི་ལྟ་བུ་མ་བྱུང་ན། བདག་ཚེ་འདི་ཡི་བྱ་བྲལ་ཁོ་ནས་གཡེང་། ན་ཚ་འདི་མ་བྱུང་། སྡུག་བསྔལ་འདི་མ་བྱུང་ལ་ཡིན་ན། དེ་ནི་ཚེ་འདི་གི་ཞེན་པ་མ་ཆོད་ནས་ཚེ་འདི་གི་བྱ་བ་དགྲ་འདུལ་གཉེན་སྐྱོང་ཚོང་སོ་ནམ་ལ་སོགས་པ་བྱ་བྲལ་ཁོ་ནས་གཡེང་། དེ་ནས་རིགས་དང་གཟུགས་དང་ལང་ཚོ་དང་ཐོས་པ་ལ་སོགས་པའི་ང་རྒྱལ་དང་རྒྱགས་པ་སྐྱེས་ཏེ། རྒྱགས་པ་དང་དྲེགས་པས་མྱོས་ནས་སྲིད་པ་ཁམས་གསུམ་འཁོར་བ་ལ་སྐྱོ་བ་མི་བྱེད་པར། དགེ་སྡིག་གི་བླང་དོར་མི་དྲན་པར་འདུག་པ་ལ། ད་ལྟ་ལུས་ལ་ན་ཚའམ་སེམས་ལ་སྡུག་བསྔལ་འདི་ཡོད་རོགས་བྱེད་འོང་དུས། འདི་གི་དེ་ནི་དཀོན་མཆོག་གསུམ་ལྟ་བུ་སྐྱབས་གནས་དང་དམ་པའི་ཆོས་དྲན་དུ་བཅུག། དེ་བཞིན་དུ་སྲིད་པ་ཁམས་གསུམ་འཁོར་བ་ལ་སྙིང་པོ་མེད་པ་ཤེས་པའམ་སྡུག་བསྔལ་ཡིན་པ་ཤེས་ནས་ངེས་འབྱུང་དང་སྐྱོ་ཤས་བསྐུལ། ཚེ་རབས་གཞན་དུ་དམྱལ་བ་མྱོང་འགྱུར་གྱི་ལས་མང་པོ་ཞིག། དེ་ནི་ད་ལྟ་ན་ཚ་དང་སྡུག་བསྔལ་ཡོད་རྒྱུ་འདི་གི་མྱོང་གོ་ཆོད་ནས། དེ་ནི་ཚེ་ཕྱི་མ་དམྱལ་བ་ལ་སོགས་པ་ལ་འགྲོ་མི་དགོས་པ། དེ་ནི་རེད་འགྲོ་རྒྱུ་སྔོན་གྱི་ལས་ངན་མཛད་པ་ལ་སོགས་པ་ཡིན་པས་ན། དེ་ནི་མང་པོ་འདིར་སྨིན་པའི་གོ་སྐྱེ་སྙམ་དུ་བསམ་སྟེ། དེ་ནི་ན་ཚ་བྱུང་བ་ལ་ཡང་དགའ་བ་བསྒོམ། དེ་ལྟར་བྱས་པས། དེ་རྒྱལ་སྲས་ཐོགས་མེད་ཀྱིས་ན་ན་ན་སྟེ་ན་བས་དགའ། སྔོན་བསགས་ཀྱི་ལས་ངན་ཟད་པས་དགའ་ཞེས་སོགས་གསུངས་པ་ལྟ་བུ་རེད། དེ་ལྟར་བྱས་པས་ན་ན་ཚ་དང་སྡུག་བསྔལ་ཡང་བྱང་ཆུབ་ཀྱི་ལམ་དུ་འགྱུར་བ་ཡིན་ཏེ་ཟེར་གྱི། བདེ་སྡུག་གཏོང་ལེན་གྱི་དམིགས་པ་དང་སྦྱར་ནས་རང་གི་ན་ཚ་དེ་ལམ་དུ་ཁྱེར་ཀྱང་ཡོད་དུས་ལས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཀྱི་ལམ་དུ་འགྱུར་གསུངས་པ་རེད། དེ་ནས་གཉིས་པ་དེ་ཡང་ན་ཚ་དེ་དྲིན་ཆེ་བ་ཉིད་དུ་ཤེས་ཏེ་ལམ་དུ་ཁྱེར་ཡོད་རེད་དུས། དེ་ནས་དེས་ཀྱང་བྱང་ཆུབ་ཀྱི་ལམ་དུ་འགྱུར་བ་ཡིན་ཏེ། སྤྱོད་འཇུག་ལས། གཞན་ཡང་སྡུག་བསྔལ་ཡོན་ཏན་ནི། སྐྱོ་བས་དྲེགས་པ་སེལ་བར་བྱེད། འཁོར་བ་པ་ལ་སྙིང་རྗེ་སྐྱེ། སྡིག་ལ་འཛེམ་ཞིང་དགེ་ལ་དགའ་ཞེས་སོ། གཞན་གྱི་གནོད་པ་བྱུང་ན་དགྲ་བོ་ལྟ་བུའམ་ཡང་ན་འདྲེ་ལྟ་བུ་གི་གནོད་པ་བྱུང་ན། ད་ར་ལས་གཙོ་བོ་གདོན་ཡིན་ཟེར་ལེ། གདོན་གྱི་གནོད་པ་བྱུང་ན་ཟེར་དགོས། གདོན་འདི་གིས་ཚེ་རབས་མང་པོར་བདག་གིས་མ་བྱས་ནས་ཕན་བཏགས། དེ་ནས་མ་བྱས་རིགས་ཀྱིས་བདག་ལ་གནོད་པ་ལས་བསྐྱབས། ཕན་པ་བསྒྲུབས་པ་སོགས་ཕན་བཏགས། ད་ལྟ་ཡང་བདག་གི་ལུས་ངག་ཡིད་གསུམ། གདོན་འདིས་ཚེ་རབས་མང་པོར་བདག་གི་མ་བྱས་ནས་ཕན་བཏགས། གནོད་པ་ལས་བསྐྱབས། ད་ལྟ་ཡང་བདག་གི་ལུས་ངག་ཡིད་གསུམ་ཡེངས་མ་ལང་དུ་སོང་ནས་དགེ་སྦྱོར་མ་དྲན་པ་ལ། དེ་ནས་གདོན་གྱི་གནོད་པ་འདི་ཡོད་འོང་དུས་ལས། ད་གདོན་གྱིས་གནོད་འོང་ན་ཅི་ཞིག་བསམ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དང་། དེ་བཞིན་དུ་འཁོར་བ་ལ་སྙིང་པོ་མེད་པ་ཤེས་ནས་ངེས་འབྱུང་དང་སྐྱོ་ཤས་དྲན་པ་དང་། དེ་སོགས་སྒོ་གསུམ་དགེ་བ་ལ་བསྐུལ་བའི་གྲོགས་བྱས་པས་ན་ཤིན་ཏུ་དྲིན་ཆེ་བ་ཞིག་ཡིན་ཡང་། གདོན་དྲིན་ཆེན་འདྲེ་དྲིན་ཆེན་འདི་ལ་བདག་གིས་དེ་ལྟར་མ་ཤེས་པར། འདྲེ་འདི་གིས་ང་ལ་གནོད་འོང་འདུག་གདོན་འདི་གིས་ང་ལ་གནོད་འོང་འདུག་བསམ་ནས་གནོད་བྱེད་དུ་བཟུང་བ་དེ་མ་ལེགས། རེད་མ་ལེགས། ད་འདི་ལ་དྲིན་ལན་དམ་པའི་ཆོས་ཀྱིས་འཇལ་བ་ཞིག་བྱ། དེ་ལ་གང་གིས་ཕན་ན་བདེ་བ་དང་བདེ་བའི་རྒྱུ་དང་ལྡན། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་ན་ཕན་པས། འདི་ཡི་སྡུག་བསྔལ་རྒྱུ་དང་བཅས་པ་བདག་ལ་སྨིན་པར་གྱུར་ཅིག་སྙམ་དུ་བསྒོམ་པ་སོགས་བྱ། དེ་ལྟར་བྱས་པས་གདོན་དེ་ཉིད་བྱང་ཆུབ་ཀྱི་གྲོགས་སུ་འགྱུར་ཏེ། དེ་ཉིད་ལས། བདག་ཉིད་སྐྱོན་ཅན་གཞན་ལ་ནི། ཡོན་ཏན་རྒྱ་མཚོ་ཞེས་བྱ་སྟེ། རང་ཉིད་ཡོངས་སུ་བཏང་བ་དང་། གཞན་བླང་བ་ནི་བསྒོམ་པར་བྱ་ཞེས་སོ། གལ་ཏེ་དགྲ་ལ་སོགས་པ་གཞན་གྱིས་གནོད་པ་བྱེད་པ་ལ་རང་མི་བཟོད་པའི་བློ་བྱུང་བའི་ཚེ་ན། སྔར་བྱམས་སྙིང་རྗེ་བསྒོམ་པའི་གནས་སྐབས་སུ་སྨོས་པ་ལྟར། དགྲ་བོ་ལྟ་བུའམ་འདྲེ་ལྟ་བུ་གནོད་བྱེད་དེ། ཚེ་རབས་མང་པོར་བདག་གིས་མ་བྱས། དེའི་གནས་སྐབས་སུ་རང་ཉིད་དྲིན་གྱིས་བསྐྱངས། ད་ལྟ་ཡང་བདག་རང་གི་ང་རྒྱལ་དང་དྲེགས་པ་གཞོམ་ནས། ང་རྒྱལ་དང་ཁེངས་སེམས་ལྟ་བུ་གི་དྲེགས་པ་གཞོམ་པའི་གྲོགས་བྱས་པས། དེ་ནི་བློ་དགེ་བ་ལ་བསྐུལ་བའི་གི་ཐབས་ལ་གྲོགས་སུ་གྱུར་པ་ཡིན་པས་ན་དྲིན་ཆེ་སྙམ་དུ་བསམ་ལ། འདྲེ་གདོན་ལྟ་བུ་དང་དགྲ་བོ་ལྟ་བུ་དེ་ལ་དྲིན་ལན་འཇལ་འདོད་ཀྱི་བསམ་པས། དེ་ནི་རང་གི་བདེ་དགེ་དེ་དགྲ་དང་འདྲེ་གདོན་ལྟ་བུ་ལ་ཕར་བཏང་། དགྲ་དང་འདྲེ་གདོན་གྱི་སྡིག་སྡུག་ཐམས་ཅད་རང་ལ་ཚུར་ལེན་པ་སྔ་མ་བཞིན་དུ་གཏོང་ལེན་བསྒོམ། རང་གི་གཞན་གྱི་སྡིག་པ་དང་སྡུག་བསྔལ་ཐམས་ཅད་ཀོ་བ་ཤི་རིས་སྦྱར་བ་བཞིན་དུ་ནག་བུང་གིས་བྱུང་ནས་རང་གི་སྙིང་གར་ཚུར་ཐིམ་པ་དང་། དེ་ནས་རང་གི་བདེ་དགེ་ཐམས་ཅད་སྙིང་ག་ནས་འོད་ཟེར་ཉི་མ་ཤར་བ་ལྟ་བུར་གྱུར་ཏེ་གཞན་ལ་ཕར་ཐིམ་པ་ལ་སོགས་པའི་སྒོ་ནས་གཏོང་ལེན་བསྒོམ། ཡང་ན་དགྲ་འདྲེ་གཉིས་ཀས་ཚེ་རབས་མང་པོར་བདག་གིས་མ་བྱས་ཕན་བཏགས། གནོད་པ་ལས་བསྐྱབས་པའི་དྲིན་ཅན་ཡིན་ཡང་ད་ལྟ་སེམས་འཁྲུལ་པའི་དབང་གིས་བདག་ལ་གནོད་པ་བྱས་པ་སྙིང་རེ་རྗེ་སྙམ་དུ་བསམ་ལ་ཡང་བདེ་སྡུག་གཏོང་ལེན་བསྒོམ་མོ། དེ་ལྟར་བྱས་ན་རྐྱེན་ངན་བྱང་ཆུབ་ཀྱི་ལམ་དུ་འགྱུར་ཏེ། ཡང་སྤྱོད་འཇུག་དེ་ཉིད་ལས། དེ་བས་ངལ་བས་མ་བསྒྲུབས་པའི། ཆུ་འདི་གཏེར་ནས་བྱུང་བ་ལྟར་གསུངས། དེ་ནས་བྱང་ཆུབ་ཀྱི་དགེ་བ་སྒྲུབ་དགོས་ན། ཤིན་ཏུ་ནས་ཀྱང་བསྐལ་པ་མང་པོ་ལ་དཀའ་ཚེགས་ངལ་དུབ་ཆེན་པོའི་སྒོ་ནས་སྒྲུབ་དགོས་ཀྱི་ཡིན་པ་ལ། དེ་ནས་ད་རེས་ནི་རང་གི་སྔོན་བསགས་དགེ་བའི་ལས་འཕྲོ་ལ་བརྟེན་ནས་ངལ་བ་རྒྱ་ཆེན་པོས་སྒྲུབ་མ་དགོས་པའི། དེ་ནས་བྱང་ཆུབ་ཀྱི་དགེ་བ་སྒྲུབ་པའི་གྲོགས། དེ་ནས་ཁྱིམ་དུ་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ལྟ་བུའམ། རིན་པོ་ཆེ་ཡི་གཏེར་ཆེན་པོ་ནས་བྱུང་བ་ལྟ་བུ་ལས། དེ་ནས་བྱང་ཆུབ་སེམས་དཔའི་སྤྱོད་པའི་གྲོགས་སུ་གྱུར་པ། དགྲ་བོ་དེ་བདག་ལ་ཞབས་རོགས་བྱས་པ་ཡིན་པས་ན་བདག་གིས་དགྲ་ལ་དགའ་བར་བྱའོ་ཞེས་གསུངས། ཡ་ཡ་ད་དེ་ར་ཡ་ཤ་ཞིག།